རེད་ལབ་ཡོད། ཡུ་ཊུབ་ནང་ལ་ཡང་ངེད་ཀྱི་བི་ཌིའོ་འདི་ཇོག་དང་ཨེ་འདི་དགའ་གོ་ཤུ་མར་ད་ལོ། ང་ད་རིང་སྐད་ཆ་གཅིག་ཆུང་ཆུང་གཅིག་ཡོད་ཁྱེད་ཚོ་ལ་ལབ་དགོས་བསམ་ཟེར་ར། ཨ་ནི་ཡང་ད་འདི་བི་ཌིའོ་འདི་ང་རང་ཨིན་སི་ཊ་གྷ་རམ་ནང་ལྟ་གི་ཡོད་ར། ཡིན་ནའི་ང་རང་ཡུ་ཊུབ་ནང་ལ་ཡང་ངེད་ཀྱི་ག་ལབ་དགོས་རེད། ད་ང་ག་རེ་ལབ་ཀྱི་ཡོད་དེ་ངས་ཡུ་ཊུབ་ནང་ལ་ལབ་ཡིན་ར། So as a YouTuber ང་རང་ཡུ་ཊུབ་པར་ཡོད་ཆེན་པོ་སྐད་གྲགས་ཆེན་པོ་དེ་འདྲ་དགའ་གོ་ཤུ་མ་རེད། ཡིན་ནའི་ང་རང་གི་ཕོ་ལོ་ཝར་སི་ལའིཀ་7000་7K་དེ་འདྲ་ཡོད་ར། ཨ་ནི་as a YouTuber ཡོད་ང་ཁྱོད་ཚོ་ལ་སྐད་ཆ་ཅིག་ལབ་དགོས་བསམ་ཟེར་བ། དེང་སང་ཡོད་ཡུ་ཊུབ་པར་དེ་ཚོ་ལ་ཌོ་ནེ་ཤན་མང་པོ་ཅིག་སྤྲད་ཀྱི་འདུག་བ། པེ་ཤ་ཡིན་ན་འདྲ། རྔན་པ་ཡིན་ན་འདྲ། གོ་ལོ་ག་རེ་ཡིན་ན་ཡང་ཡུ་ཊུབ་པར་དེ་ཚོ་ལ་སྤྲད་ཀྱི་འདུག་བ། ག་རེ་བྱས་ནས་སྤྲད་ཀྱི་ཡོད། འོ་འདི་ང་རང་ཡོད། དེ་ནང་ཡོད་ཀོ་ཤན་མཱག་ཡོད་ཆེན་པོ་ཅིག་འདུག་ག་རེ་བྱས་ནས་སྤྲད་དགོས། ཁྱོད་ཚོ་འདི་བསམ་བློ་ཡག་པོ་ཅིག་བཏང་དང་ར། ཡུ་ཊུབ་པར་ཚང་མ་ཡོད། རི་ཡལ་མ་རེད་ད། ག་རེ་སྟོན་བ་འདི་དངོས་གནས་མ་རེད། ངས་འདི་ཡང་ལབ་ཀྱི་མེད། ཡུ་ཊུབ་པར་ཚང་མ་རྫུན་མ་རེད། འདི་ཡང་ལབ་ཀྱི་མེད་ང་རང་ཡོད། ཡོད་རེད། དངོས་གནས་སྟོན་མཁན་ཡོད། ལྟད་མོ་དངོས་གནས་སྟོན་མཁན་ཡོད་རེད། ཡིན་ན་ཡང་ཚང་མ་ག་རེ་སྟོན་བ་འདི་ཁྱོད་ཚོ་ཡིད་ཆེས་མ་བྱེད་ལབ་ཡིན། ག་ལབ་དགོས། ད་ཨ་མདའ་འགྲོ་གི་ཡིན་ན་ཡོད་ཁྱོད་ཚོ་གིས་ང་ཚོ་གི་ཡུ་ཊུབ་ལྟ་གོ་ར། ཡུ་ཊུབ་ལྟ་དུས་ཡོད་ཁྱོད་ཚོ་ཕི་ལིམ་གཅིག་པ་གཅིག་རྐྱང་འགྲོ་གི་རེད་ད། ཡུ་ཊུབ་པར་དེ་ཚོ་ཡོད་ག་རེ་ལབ་དགོས། ཌའི་རེག་ཊར་ཡང་ཁོ་རེད། རའི་ཊར་ཡང་ཁོ་རང་རེད། ཧི་རོ་ཨིན་ཧི་རོ་ཚང་མ་ཁོ་རང་རེད། ང་ཚོ་གིས་ཁྱོད་ཚོ་ལ་ག་རེ་སྟོན་སྟོན་རེད་ར། ང་ཚོ་གིས་ད་རིང་ང་ལ་འདི་བྱས་སོང་ལབ་ན་ཁྱོད་ཚོ་ཡིད་ཆེས་འགྲོ་གི་ར། ག་ལབ་ན། ཡོད་མ་ར། ང་ཚོ་གི་ཁ་ནས་ལབ་མ་ལབ་གཅིག་པུ་ར། སོ་ག་རེ་ལབ་ཡིན་ལབ་ན་ཡོད། ང་ཚོ་མུ་བི་ཧོལ་ལ་ཡང་ཕི་ལིམ་ལྟ་ག་འགྲོ་དུས་ཡོད་ཕི་ལིམ་དངོས་གནས་མ་རེད་ད། ཡིན་ན་ཡང་སོ་སོ་ལྟ་དུས་ཡོད་ཡིད་ཆེས་བྱེད་དགོས་ར། ཨོ་འདི་དངོས་གནས་རེད་ཤག་ལབ་སོ་སོ་སེམས་པ་ནང་གཅིག་སླེབས་ཀྱི་འདུག་སེམས་པ་སྐྱོ་དགའ་དེ་འདྲ་བྱེད་ཀྱི་འདུག་རི་ཡལ་མ་རེད། འོ་འདི་གཅིག་པ་གཅིག་རྐྱང་ཡོད། ང་ཚོ་ཡུ་ཊུབ་པར་ཚང་མ་གི་སྟོན་དུས་ཡོད་རི་ཡལ་མ་རེད་ད། ཁ་ཤས་རྫུན་མ་ཡོད། For example ང་as a YouTuber ཡོད། ང་ཡང་མཚམས་མཚམས་རྫུན་བཤད་ཀྱི་ཡོད། ཆུ་ཚོད་5་པ་འགྲོ་གཟིམ་ཡོད་ན་ཆུ་ཚོད་6་པ་གཟིམ་ཤག་དགོང་དག་གི་ཁ་ལག་ཟ་གི་ཡོད་ན། I mean ཉིན་གུང་གི་ཁ་ལག་ཟ་གི་ཡོད་ན་དགོང་དག་ཁ་ལག་ཟ་གི་ཡོད་ལབ་ནི། ཁྱོད་ཚོ་ལ་ག་རེ་ལབ་མ་ལབ་སོ་སོ་གི་འདོད་པ་ར། ཨ་ནི་ཁྱོད་ཚོས་ཡིད་ཆེས་འགྲོ་གོ། སོ་འོ་འདི་ལན་ཡིན་ར། ཁྱོད་ཚོ་ཡོད། མི་གཅིག་ག་ཅིག་ཡུ་ཊུབ་ལྟ་ནས་ཌོ་ནེ་ཤན་མ་སྤྲད་རོགས་གནང་ལན་ཡིན་ར། ཌོ་ནེ་ཤན་སྤྲད་དགོས་ཡོད་མ་རེད། ཌོ་ནེ་ཤན་འདི་ག་རེ་ཡུ་ཊུབ་པར་འདི་ཚོ་པེ་ཤ་ག་ཚོད་བསགས་ཀྱི་ཡོད་ཧ་གོ་གི་ཡོད། སྟོང་ཕྲག་70་80་ལབ་ཀྱི་འདུག་ཨ། དངོས་གནས་རེད་ད་ཀླད་ཀོར། As a YouTuber ང་ཡོད་ཨ། ང་ཟླ་བ་ལ་ཡོད་ཉི་མ། ཟླ་བ་ལ་ཐེངས་མ་བཞི་ང་ཡོད་ཡུ་ཊུབ་ལྟ་ཡ་རག་གི་འདུག་ཡར་མར་ཕྱིན་ནས་ཡོད་སྟོང་ཕྲག་15་ནས་20་བར་དུ་ཨ་རམ་སེ་རག་གོ། འོ་འདི་ད་བསམ་བློ་བཏང་། བི་ཌིའོ་བཞི་ལ། བི་ཌིའོ་བཞི་ལ་འདི་གམ་སི་ཀི་ངེད་ཀྱིས་བཟོས་ཐུབ་གོ། It means ཉི་མ་རྟག་པར་ཞིག་བི་ཌིའོ་ལྟ་གི་འདུག་ཨ། ཁོང་ཚོ་ལ་ག་ཚོད་རག་གོ། འདི་བསམ་བློ་ཡག་པོ་ཅིག་བཏང་། སོ་སོ་དཀའ་ལས་བྱེད་རྒྱུ་གི་སོ་སོ་དཀའ་ལས་རྒྱག་རྒྱུ་གི་པེ་ཤ་རག་མང་ཆེ་ད་ཌོ་ནེ་ཤན་སྤྲད་མཁན་ཕྱི་རྒྱལ་ཁག་ནས། ཕྱི་རྒྱལ་ཁག་ང་ཕྱི་རྒྱལ་ལ་ཡོད་བ་ཙམ་གྱི་ཡོད་ངེད་ཀྱིས་ཧ་གོ་གོ་ག་ཚོད་དཀའ་ལས་འདུག་སོ་སོ་ཡོད། ཞོགས་པ་ཡར་ལངས་ནས་ལས་ཀ་ཅིག་འགྲོ་དགོས་འདུག་ཨོ་ཝར་ཊའིམ་ཅིག་མ་རག་ན་རླུང་ཟ་གི་འདུག་ཨོ་ཝར་ཊའིམ་ཅིག་བྱེད་དགོས་འདུག་ར། ག་འདྲ་8་10་12་བྱེད་ཀྱི་ཡོད། དཀའ་ལས་བྱས་ནས་པེ་ཤ་བསགས་ཀྱི་ཡོད། མི་དེ་ཚོ་ལ་ག་ཅིག་སྤྲད་དགོས། དེ་འདི་གི་ཡོད། ཁྱོད་ཚོ་ཡོད། ཡུ་ཊུབ་པར་དེ་ཚོ་གི་ཅིག་སྟོན་དུས་ཡོད། ཨ་ནི་ཁྱོད་ཚོ་སེམས་པ་སྐྱོ་རོགས་པ་བྱེད་ནས་འགྲོ་ན་ཡོད། ཁྱོད་ཚོ་ཡུ་ཊུབ་པར་དེ་ཚོ་ག་ཅིག་བི་ཌིའོ་གཅིག་པོ་གཅིག་ལྟ་ན་ཡོད། ཡོད་རོགས་པ་ཕྱིར་དང་། བི་ཌིའོ་གཅིག་པོ་གཅིག་ལྟ་བ་ཙམ་གྱིས་ཁྱོད་ཚོ་རོགས་པ་བྱས་ཚར། ང་as a YouTuber ལབ་ཀྱི་ཡོད་ད། ཁྱོད་ཚོས་ངས་ཅིག་ཡུ་ཊུབ་ལྟ་ན་ཁྱོད་ཚོས་ང་ལ་རོགས་པ་བྱས་ཚར། ཡིན་གཅིག་མིན་གཅིག་ཌོ་ནེ་ཤན་སྤྲད་དགོས་ཡོད་མ་རེད། ད་དུང་ཁྱོད་ཚོ་ཡོད། སེམས་པ་ལ་ཨའོ་སེམས་པ་སྐྱོ་དེ་འདྲ་ཕྱིན་ན་མི་ལ་བཀྲམ་རོགས་བྱེད། བི་ཌིའོ་དེ་ཚོ་བཀྲམ། ལྟ་ལབ། ཀོ་མེན་ཊི་སྤྲད། སབ་སི་ཀ་རའིབ་བྱེད་ལབ། འདི་གམ་སྐད་ཁྱོད་ཚོ་ཡོད་རོགས་པ་བྱེད་ན་དཔེར། ཡིན་གཅིག་མིན་གཅིག་པེ་ཤ་སྤྲད་དགོས་ཡོད་མ་རེད། འོ་འདི་གཅིག་ལན་ཡིན། ཁྱོད་ཚོ་ལ་ཡོད་ག་རེ་སྟོན་བ་འདི་ལ་ཡིད་ཆེས་མ་བྱེད་ལན་ཡིན། སོ་ཨ་ད་བི་ཌིའོ་འདི་ཡོད། ང་ཡུ་ཊུབ་པར་ཚང་མ་ལ་ལབ་ཀྱི་མེད། ཡང་ཡུ་ཊུབ་པར་འདི་བི་ཌིའོ་ད་ཚར་བ་དང་ང་ལ་ཧ་གོ་གི་ཡོད་ག་ཚོད་ག་ཚོད་ལབ་ཀྱི་རེད་ལན་ཡོད། སོ་ཡུ་ཊུབ་པར་ཚང་མ་ལ་ལབ་ཀྱི་མེད་ར། ཨ་ནི་ ཚང་མ་གི་སྟོན་རྒྱུ་དངོས་གནས་མ་རེད། ཚང་མ་གི་སྟོན་རྒྱུ་རྫུན་མ་མ་རེད། སོ་སོ་འོ་འདི་ལ་ཡིན། སོ་སོ་སེམས་པ་ཡོད་ཨ། སེམས་པ་དེ་ད་ལྐུགས་པ་ལ་མ་ཐེབས་རོ། འོ་འདི་ལ་ཡིན། ཆུང་ཆུང་ཅིག་ཡོད། As a YouTuber ལ་ཡོད་ད། So ད་ག་རང་ཡིན། Bye bye ཚང་མ་ལོ། Love you all.